ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་གཅིག་དེ་ཅི་རེད་ཟེར་ཙམ་པ་ད། ད་ལྟ་ཨི་རན་ནང་ལོགས་ནས་ད་དབང་ཆ་ཆེས་ཆེ་ཤོས་བཟུང་མཁན་གྱི་འགོ་ཁྲིད་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ད་སུ་ཡིན་མིན་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ། གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་ཡི་4 པའི་གི་ཚེས་པ་20་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ད་ད་ལྟ་ཨི་རན་ནང་ལོགས་ལ་ཡིན་ན་ཅི་ཟེར་གི་རེད་གོ་ཅིག་གནད་དོན་དམིགས་བསལ་གཅིག་འགྲོ་བསྡད་པ་དེ་ཅི་རེད་ཟེར་ཙམ་པ། ད་ད་ལྟ་ཨི་རན་དེ་དོན་ངོ་མ་སུ་གི་སྟངས་འཛིན་འོག་ལ་ཡོད་རེད་ཟེར་རྒྱུ་རེད་པ། དེ་འདྲ་གི་གླེང་གཞི་ཆེན་པོ་འདྲ་ཅིག་ཆགས་བསྡད་པ་རེད། དེ་རྒྱུ་མཚན་གཙོ་བོ་དེ་ད་ཨི་རན་གྱི་གཙོ་འཛིན་གསར་པ་འདི་ཨ་ནི་ཅིག་ཤི་ཡོད་ག་གསོན་ཡོད་མི་ཤེས་ནི་རེད་དེ། ཡིན་པ་ཡིན་ད་གནས་ཚུལ་སྤྱི་ཡོངས་ལ་བལྟ་བ་ཡིན་ན་ཁོ་གསོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ན་གསོན་ཡོད་པ་ཡིན་ན་ཀྱང་ཁོ་རང་རྨས་སྐྱོན་ཚབས་ཆེན་ཕོག་པའི་ཐོག་ནས་ད་ལྟ་གོ་གནས་དང་དེ་འདྲ་གི་ཐོག་ལ་ཅིག་ལས་ཀ་བྱེད་ཐུབ་ཀྱི་མེད་པའི་གི་གསལ་པོ་འདྲ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེའི་གི་ཁྲོད་ནས་ཨ་ནི་གླེང་སློང་ཆགས་བཞིན་པ་དེ་ག་རེ་རེད་ཟེར་ཙམ་པ་ད། ད་ལྟ་ཨི་རན་གྱི་ད་གཙོ་འཛིན་བླ་མེད་དེ་འདྲ་ཡིན་ན་ཁོ་རང་ཚོ་སྤྱི་ཡོངས་ནས་སྟངས་འཛིན་བྱེད་མཁན་ཅིག་རེད་ནི་དུས། ད་དེ་མེད་སོང་བ་ཡིན་ན་དེ་ནི་སྤྱི་ཡོངས་ལ་ད་སྟངས་འཛིན་བྱེད་མཁན་གྱི་ད་འགོ་ཁྲིད་སུ་རེད་ཟེར་རྒྱུ་རེད་པ། དེ་གླེང་སློང་ཆེན་པོ་ཅིག་ཆགས་བསྡད་པ་རེད། ད་འགའ་རེ་གི་བསམ་པ་ཡིན་ན་ཨི་རན་གྱི་སྲིད་འཛིན་འདི་ཡིན་པ། ཅི་ཟེར་དགོས་རེད་ཅིག་ངོས་འཛིན་བྱས་པའི་གི་གནས་ཚུལ་རེད་དེ། དོན་ངོ་མ་ད་ཅིག་བལྟ་བ་ཡིན་ན་ཨ་ནི་ཨི་རན་གྱི་ད་ཁོ་རང་ཚོ་གི་བླ་མེད་ཀྱི་གཙོ་འཛིན་འདི་གི་ཤོག་ཁག་ཟེར་དགོས་རེད་པ། ད་གཙོ་བོ་དེ་ཆོས་ལུགས་ཀྱི་མི་སྣ་གི་སྟངས་འཛིན་བྱས་བསྡད་པའི་གི་གནད་དོན་ཅིག་ཆགས་བསྡད་ལེ་མ་རེད། དེ་ཡིན་ཙང་མ་ད་དེའི་གི་སྒྲིག་འཛུགས་དེ་འདྲ་ཡིན་ན་ད་ཨི་རན་སྤྱི་ཡོངས་ནས་སྟངས་འཛིན་བྱས་བསྡད་པ་ཅིག་ཆགས་བསྡད་པ་དང་། མི་མང་དང་དེ་འདྲ་གི་མདུན་ལ་ཁོ་རང་ཚོ་གི་སྲིད་གཞུང་དེ་ཨ་ནི་ཅིག་ཅི་ཟེར་དགོས་རེད་ཅིག་ད་ཡག་པོ་ཡོད་ཚུལ་དང་། དེ་ནས་སྲིད་འཛིན་དང་དེ་ཚོ་ཡོད་ཚུལ། སྲིད་འཛིན་ལ་དབང་ཆ་ཆེན་པོ་ཡོད་ཚུལ་གི་གང་ལྟར་དེ་འདྲ་གི་བཤད་བསྡད་པའི་གི་གནས་ཚུལ་རེད་དེ། དོན་ངོ་མ་གི་ཐོག་ནས་ཨ་ནི་ཅིག་སྟངས་འཛིན་ངོ་མ་དེ་ད་དམིགས་བསལ་གྱི་ཆོས་ལུགས་ཀྱི་མི་སྣ་དེ་ཚོ་རིགས་ཀྱིས་འཛིན་བསྡད་པའི་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཁྲོད་ནས་དེ་ནི་ད་ལྟ་ཆོས་ལུགས་ཀྱི་མི་སྣ་གཙོ་བོ་དེ་བླ་མེད་ཀྱི་གཙོ་འཛིན་བཤད་བསྡད་རྒྱུ་དེ་ཨ་ནི་ཅིག་ད་དབང་ཆ་དེ་ཚོ་གང་ཡང་བཟུང་ཐུབ་ཀྱི་མེད་པའི་གི་དེ་འདྲ་གི་ད་ཅི་ཟེར་དགོས་རེད་ཅིག་རྨས་སྐྱོན་ཚབས་ཆེན་ཕོག་ཡོད་ཀྱི་གནས་ཚུལ་རེད། དེ་ཡིན་ཙང་མ་ད་ད་ལྟ་ཨི་རན་དེ་སྤྱི་ཡོངས་ནས་སུ་གིས་སྟངས་འཛིན་བྱེད་ཀྱི་ཡོད་མེད་ཀྱི་གནས་ཚུལ་གསར་ཤོས་འདྲ་ཅིག་ཐོན་བསྡད་པ་དེ་ག་རེ་རེད་ཟེར་དུས། ད་དེ་དང་འབྲེལ་བའི་ཐོག་ནས་དེ་སྔོན་ཨི་རན་ནང་ལོགས་ལ་ཡིན་ན་དབང་ཆ་དང་འབྲེལ་བའི་གི་རྩོད་གླེང་ཆེན་པོ་འདྲ་ཅིག་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་གྱི་སྲིད་བློན། སྲིད་བློན་མ་རེད་གོ། ཨི་རན་གྱི་སྲིད་འཛིན་དང་དེ་བཞིན་གྱི་ཨ་ནི་ཁོ་རང་ཚོ་གི་ད་ལྟ་གི་ཅིག་ཅི་ཟེར་དགོས་རེད། དམག་གི་སྟོབས་ཤུགས་ཆེ་ཤོས་ཡིན་པའི་གི་ཁོ་རང་ཚོ་གི་དམག་དཔུང་IRGC ལོ་ཡང་འདི་ཚོ་བར་རུ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་རིང་གནས་ཚུལ་གསར་ཤོས་ནང་ལོགས་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན་ད་ཨི་རན་སྤྱི་ཡོངས་ལ་སྟངས་འཛིན་བྱས་བསྡད་པ་དང་། ཨི་རན་ནང་ལོགས་ནས་ད་ར་འགོ་ཁྲིད་ནང་ལོགས་ནས་ཆེས་དབང་ཆ་བཙན་ཤོས་ལོ་དེ་ཙམ་པ་ད་དབང་ཆ་མཐོ་ཤོས་སྟངས་འཛིན་སྤྱི་ཡོངས་ད་ལྟ་བྱས་བསྡད་མཁན་དེ། དེ་ནས་ཨི་རན་གྱི་སྲིད་འཛིན་མ་ཡིན་པ་ཨ་ནི་དེའི་ད་ཐག་གཅོད་བྱེད་མཁན་གཙོ་བོ་དེ་ཡིན་ན་ད་ལྟ་སྟངས་འཛིན་བྱས་བསྡད་མཁན་དེ། དེ་ནས་IRGC ལོ་ཡ་ཨི་རན་ནང་ལོགས་ཀྱི་དམག་དཔུང་དམིགས་བསལ་དེ་ཆགས་བསྡད་ཡོད་པ་ཟེར་གི་རེད་པ། དེ་རེད་དེ། དེ་འདྲ་ཡིན་ན་ཐད་ཀར་ཨི་རན་སྲིད་གཞུང་གི་དམག་མི་དང་མ་འདྲ་བ་གི་དམིགས་བསལ་གྱི་དམག་དཔུང་སྡེ་ཁག་ཅིག་ཆགས་བསྡད་པ། དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་གྱི་ད་ཆོས་དཔོན་དེ་ཚོ་གི་དབང་གིས་བྱས་བསྡད་པའི་ཁོང་ཚོ་ཤོག་ཁག་གི་དམིགས་བསལ་གྱི་དམག་དཔུང་ཅིག་རེད་བསྡད་ཡོད་པ་ཟེར་གི་རེད་པ། དེ་རེད་ནི་རེད། དེ་ཡིན་ཙང་མ་ད་དེའི་གི་ད་ལྟ་དམག་དཔོན་དེ་འདྲ་ཅིག་གིས་ཨ་ནི་ཅིག་ཨི་རན་གྱི་ད་སྤྱི་ཡོངས་ཀྱི་སྟངས་འཛིན་བྱེད་མཁན་ཅིག་ཆགས་པ་མ་ཟད། ཁོང་འདྲ་ཡིན་ན་ད་ལྟ་ཨི་རན་ནང་ལོགས་ནས་ད་ཅིག་དབང་ཆ་ཆེ་ཤོས། ད་རྡོག་རྡོག་བཤད་པ་ཡིན་ན་ད་ལྟ་ཨི་རན་གྱི་བླ་མེད་ཀྱི་གཙོ་འཛིན་དེ་མེད་པ་ཆགས་དུས་ད་དེའི་གི་ཚབ་འདྲ་མ་སོང་ན་ཁོ་རང་གི་ཨ་ནི་ཅིག་དབང་ཆ་དེ་ད་ཟིན་གྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙང་པ་བཤད་སྲོལ་བྱས་པ་ཡིན་ན་ནི་ཁོ་རང་ཡིན་ན་ད་ཨ་མི་རི་ཀ་དང་ཨི་རན་གཉིས་བར་རུ་ཅིག་གྲོས་མོལ་མུ་མཐུད་ནས་བྱེད་རྒྱུ་རེད་ག་ད་ཡང་ན་དམག་འཁྲུག་མུ་མཐུད་ནས་རྒྱག་རྒྱུ་ཡིན་མིན་དེ་ཨ་ནི་ཅིག་ཁོ་རང་གི་ལག་པ་ལ་ཡོད་པ་རེད་ཅེས་མ་གཏོགས་གཞན་པ་སུ་གཅིག་གི་ཐོག་ལ་མེད་པའི་གི་གང་ལྟར་དེ་འདྲ་གི་དབང་ཆ་སྤྲང་མོ་ཡོད་པའི་གི་བཤད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཤག་དེ་ཡིན་ཙང་པ་ད་འོ་ན་ཁོ་རང་དེ་འདྲ་གི་དབང་ཆ་ཆེན་པོ་ཡོད་པ་དང་། ཨ་ནི་ཅིག་ད་ལྟ་ཨི་རན་ནང་ལོགས་ནས་ད་འགོ་ཁྲིད་ཅིག་ད་ག་རེ་ལབ་དགོས་རེད། ཅིག་གོ་དབང་བཙན་ཤོས་དེ་འདྲ་ཡིན་དགོས་པའི་གི་རྒྱབ་ལྗོངས་ལ་ང་ཚོ་ཅིག་ལྟ་བ་ཡིན་ན། དེ་ནས་གནས་ཚུལ་གང་ཚ་ཅིག་ཤེས་ཐུབ་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཆ། དེ་ཡིན་ཙང་པ་ད་ཁོ་འདྲ་ཡིན་ན། 2026་ཕྱི་ཟླ་2་པའི་གི་ཚེས་པ་28་ཉིན་མོ་དེ་ལ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་ལ་དྲག་རྒོལ་བྱས་ནས་སྐབས་དེ་དུས་ཁོ་རང་ཚོ་གི་བླ་མེད་ཀྱི་གཙོ་འཛིན་ཨ་ལི་ཁ་མེ་ནེ་གཙོས་པའི་གི་ད་དམག་དཔོན་ཕལ་ཆེ་བ་བསད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་སྐབས་དེ་དུས་ ནས་IRGC་ལོ་ཡ་འདི་གི་དམག་དཔོན་ཆེན་པོ་ཟེར་ནས་འདི་གི་ཚབ་ལ་ཨ་ནི་ཁོ་རང་ཕྱི་ཟླ་3་པའི་གི་ཚེས་པ་1་ལ་ཨ་ནི་ཁོ་རང་ཚབ་བསྐོ་བཞག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་མི་གཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་ད་ཁོ་གི་ཐོག་ལ་ང་ཚོ་རྒྱུས་ལོན་ཐུང་ཐུང་བྱས་པ་ཡིན་ན། དེ་ནི་ཁོ་གི་དེ་ཁོ་དེ་འདྲའི་ད་ཅི་ཟེར་གི་རེད། དབང་ཆ་ཆེན་པོ་ཆགས་ཀྱི་དེ་ལ་ཅིག་ད་རྒྱུ་མཚན་འདྲ་མ་སོང་ན་གང་ལ་ཅིག་ཤེས་ས་ཟེར་གི་རེད་བ། གང་དེ་འདྲ་ཅིག་རེད་དེ་ཤི། དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་བཤད་ཡོང་དུས་ཙམ་པ་ད་ད་ལྟ་ཨ་ནི་ཅིག་ཁོ་འདྲ་ཡིན་ན་མིང་འདི་རེད་ཤག་ཨ་མེད་ཝ་ཧི་དི་ལོ་ནས་ལོ་68་ཡིན་པ་ཟེར་གི་རེད་བ། གང་ལ་དེ་འདྲ་གི་གནས་ཚུལ་འདུག་དེ་ཁོང་འདྲ་ཡིན་ན་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨི་རན་གྱི་ད་དམག་དཔུང་ནང་ལོགས་ནས་གཙོ་བོ་IRGC་ལོ་ཡ་འདི་གི་ཨ་ནི་ཕྱི་ཕྱོགས་ཀྱི་དམག་དཔོན་ཡོད་ཡོད་མེད་མེད་དེ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ཁོ་འདྲ་ཡིན་ན་ད་ལྟ་IRGC་ལོ་ཡ་འདི་ནང་ལོགས་ནས་དམག་གི་སྡེ་ཁག་མང་པོ་ཡོད་པ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་དེ་གི་ནང་ལོགས་ནས་ག་གི་ཁོངས་གཏོགས་རེད་ཟེར་ཙམ་པ་Quds Force་ལོ་ཡ་འདི་གི་དམག་གི་ཁོངས་གཏོགས་ནས་དེ་ནང་ལོགས་ལ་ཁོ་རང་ལས་ཀ་བྱས་ནས་ད་ལྟ་བར་དུ་ལ་ཡིན་ན། སྐབས་དེ་དུས་ལས་ཀ་ཐོག་མ་འདི་ནང་ལོགས་ལ་བྱེད་རྒྱུ་དེ་གཙོ་བོ་འདི་ནང་ལོགས་ནས་དམག་དཔུང་འདི་ནང་ལོགས་ལ་བྱེད་རྒྱུ་དེ་འདྲ་1988་ཚེ་ནས་འགོ་བཙུགས་པའི་གི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ཕྱི་ལོ་2009་ལོ་ལ་ཡིན་ན་ཨ་ནི་ཁོ་རང་རྦད་དེ་ཨི་རན་གྱི་བདེ་སྲུང་གི་བློན་ཆེན་གྱི་འགན་ཁུར་བཞེས་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་2021་ལོ་ལ་ཡིན་ན་ཁོ་རང་གི་ད་ཨི་རན་གྱི་རྒྱལ་ནང་གི་བློན་ཆེན་ཟེར་ཡ་ཅིག་རེད་བ། Interior Minister་ལོ་ནས་དེ་འདྲ་གི་འགན་ཁུར་བཞེས་མྱོང་ཡོད་པའི་གི་མི་གཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ཁོ་རང་ཡིན་ན་ཁོ་རང་གི་ལྟ་བ་ཅིག་ཡོད་རེད་བ། ལྟ་བ་དེ་འདྲ་ཡིན་ན་ཨ་ནི་ད་ལྟ་གི་ཨི་རན་གྱི་ཆོས་ལུགས་ཀྱི་མི་སྣ་འདི་ཚོ་གི་ལྟ་བ་ཧ་ཅང་གི་མཁྲེགས་པོ་ཡོད་པ་བཤད་བསྡད་ཀྱི་ཡོད་རེད་བ། ད་གཙོ་བོ་དེ་ཁོ་རང་ཚོ་གི་བསམ་བློ་འཁོར་རྒྱུ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་དང་ཨི་ཟི་རལ་དེ་ཚོ་སྡུག་ཤི་རྒྱག་དགོས་ཀྱི་ཟེར་ནས་ད་རྦད་དེ་དུས་རབས་ཕྱེད་ཀ་ཙམ་བར་དུ་ལ་དགྲ་ཁ་གཏད་བརྩིས་ནས་འཁོན་འཛིན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ། དེ་འཁོན་འཛིན་ཙམ་མ་རེད། འདི་གི་བར་དུ་ཡིན་ན་དཔེ་མི་སྲིད་ཀྱི་མི་བསད་རྒྱུ་དང་གང་ལྟར་དེ་འདྲ་མང་པོ་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། དེ་དེ་འདྲ་ཡིན་ན་ད་ལྟ་བ་ཧ་ལས་པ་གི་མཁྲེགས་པོ་ཟིན་བསྡད་མཁན་ཟེར་གི་རེད་བ། ཅིག་གུ་ཡངས་ཀྱི་བསམ་བློ་དེ་འདྲ་མ་ཡིན་པ་ཅིག་དཔེ་མི་སྲིད་ཀྱི་མཁྲེགས་པོ་ཟིན་བསྡད་མཁན། དེ་ཡིན་ཙམ་པ་ཁོ་རང་གི་ལྟ་བ་འདི་འདྲ་ཡིན་ན་རྒྱལ་ཁབ་ཀྱི་རྒྱལ་ནང་གི་གནད་དོན་གྱི་ཐོག་ནས་ཡིན་ན་རེད། དེ་བཞིན་གྱི་རྒྱལ་ཁབ་ཀྱི་ཕྱི་འབྲེལ་གྱི་སྲིད་ཇུས་ཀྱི་ཐོག་ནས་ཡིན་ན་རེད། ཧ་ལས་པ་གི་ལྟ་བ་ཤུགས་ཆེན་པོ་ཡོད་མཁན་གྱི་ལྟ་བ་མཁྲེགས་པོ་ཟིན་མཁན་གྱི་མི་གཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ལ་གནས་ཚུལ་གཅིག་དེ་ཅི་རེད་ཟེར་ན། ཨ་ནི་ཁོ་འདྲ་ཡིན་ན་ད་དེ་འདྲ་གི་ཨི་རན་ནང་ལོགས་ནས་ཤུགས་རྐྱེན་ཅན་གྱི་མི་གཅིག་ཡིན་པའི་གི་རྒྱུ་མཚན་བརྟེན་ནས་སྔོན་མ་ནས་ཨ་མི་རི་ཀ་དང་ཁེ་ན་ཌ་དེ་བཞིན་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་ན་ཁོ་རང་ལ་ཨ་ནི་ཅིག་རྒྱབ་ཤིག་ཆད་པ་དེ་འདྲ་རྒྱག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཆད་པ་ཟེར་དུས་ཕར་ཚུར་འགྲོ་བཞུད་བྱེད་མ་བཅུག་ཡ་ད་ཅིག་རྒྱུ་དངོས་དེ་འདྲ་ཡོད་ན་བཀག་སྡོམ་བྱེད་རྒྱུ་དེ་དང་གང་ལྟར་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས། དེ་དང་མཉམ་དུ་ལ་ཨ་ནི་ཁོ་རང་ཡིན་ན་ཨ་ནི་ཅིག་སྔོན་མ་དམིགས་བསལ་གྱི་ཅིག་ད་ལྟ་གི་ཨི་རན་གྱི་དམག་དཔུང་IRGC་ལོ་ཡ་འདི་གི་གཙོ་འཛིན་གཞོན་པ་གི་ཨ་ནི་ཅིག་གོ་གནས་དེ་འདྲ་བཟུང་མྱོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་གཞན་པ་གཅིག་དེ་ཅི་རེད་ཟེར་ན། ད་ལྟ་ཨ་ནི་ཅིག་ཨི་རན་གྱི་ད་བླ་མེད་ཀྱི་གཙོ་འཛིན་གསར་པ་བསྐོ་འཇོག་དེ་སོན་ཡོད་པ་འདྲ་ཅིག་ཡོངས་གྲགས་འདྲ་ཅིག་རེད་ནི་རེད་དེ། ཡིན་པ་ཡིན་ནི་ད་ཁོ་གི་དབང་ཆ་དེ་འདྲ་འཛིན་མི་ཐུབ་དུས་ཨ་ནི་དབང་ཆ་ཆ་ཚང་དེ་ད་ལྟ་ཨ་ནི་ཁོ་གི་སྟངས་འཛིན་གྱི་འོག་ནས་འགྲོ་དགོས་ཡོད་པ་དེ་ཁོ་འདྲ་ཡིན་ན་རྒྱུ་མཚན་འདི་འདྲ་ལ་བརྟེན་ནས་ད་ཁོ་རང་ཆི་ཟེར་གི་རེད་གོ་ཅིག་ད་ལྟ་ཨི་རན་ནང་ལོགས་ནས་ད་ཤུགས་རྐྱེན་ཆེ་ཤོས་ཀྱི་མི་སྣ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་མ་ཟད་པའི་གི་ཨ་ནི་སྔོན་མ་ཨི་རན་གྱི་བླ་མེད་གཙོ་འཛིན་བསད་སོང་བ་འདི་དང་ཧ་ཅང་གི་ཡང་ཐག་ཉེ་བའི་གི་མི་སྣ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་འདུག་དེ་ཡིན་ཙམ་པ་ད་དེ་གི་གནས་ཚུལ་གྱི་ཐོག་ནས་བཤད་ཡོང་དུས་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་ད་ལྟ་ཨི་རན་གྱི་བླ་མེད་གཙོ་འཛིན་གསར་པ་བསྐོ་འཇོག་དེ་ནད་པ་དྲག་མོ་རེད་ནི་དུས། ད་འདིས་ཨ་ནི་ཅིག་ཨི་རན་གྱི་སྲིད་འཛིན་ཐུག་བཅུག་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཡོད་རེད། ཨི་རན་གྱི་སྲིད་འཛིན་དེ་ཁོ་རང་ཚོ་བར་ལ་ད་ཅིག་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཁོ་རང་རྨས་སྐྱོན་ཕོག་ནས་དེ་ནས་བཟུང་ཨ་ནི་ཅིག་ཨི་རན་གྱི་སྲིད་འཛིན་ཡིན་པ་ཡིན་ན་ཀྱང་ཨ་ནི་ཅིག་དེ་ཁོ་རང་ཚོ་བླ་མེད་གཙོ་འཛིན་གསར་པ་རྩ་བ་ཉིད་ནས་ཐུག་ཐུབ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཚང་མ་སྟངས་འཛིན་དེ་ད་ལྟ་IRGC་ལོ་ཡ་འདི་གིས་བྱེད་ཀྱི་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ལྟ་གནས་ཚུལ་ཐོན་པ་དང་བཤད་བརྗོད་བྱེད་མཁན་འགའ་གི་སྐད་ཆ་ལོགས་སུ་གཏོགས་པ་ཡིན་ན། ཨ་ནི་ད་ལྟ་ཨི་རན་གྱི་བླ་མེད་གཙོ་འཛིན་རྨས་སྐྱོན་ཕོག་བསྡད་རྒྱུ་འདི་ཐུག་ཐུབ་མཁན་གདོང་དང་གདོང་གཏུགས་ནས་ཐུག་ཐུབ་མཁན་གྱི་མི་གཅིག་ཁེར་མ་དེ་ད་ལྟ་གི་ཨི་རན་གྱི་དམག་དཔོན་འདི་མ་གཏོགས་གཞན་པ་སུ་གཅིག་མིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་བཤད་བསྡད་ཡོད་རེད། དེ་ཡིན་ཙམ་པ་དེའི་གི་ག་རེ་ཧ་གོ་ཐུབ་རེད་ཟེར་ཙམ་པ་ཨ་ནི་ཁོ་རང་གི་དབང་ཚད་ག་ཚོད་ཚད་ཅིག་ཡོད་མེད་དེ་རང་ཉིད་ཀྱིས་སྟོན་ཐུབ་ཀྱི་དང་། འདིའི་གི་ཨ་ནི་ཅིག་ཁོ་རང་གི་ད་ལྟ་ཨི་རན་གྱི་བླ་མེད་ཀྱི་ད་གཙོ་འཛིན་འདི་གི་ཚབ་ལྟ་བུ་གི་ཐོག་ནས་ཨ་ནི་ཨི་རན་དེ་སྟངས་འཛིན་བྱེད་བསྡད་ཡོད་མཁན་མི་སྣ་གཙོ་བོ་གཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཡིན་ཙམ་པ་གནས་ཚུལ་དེ་འདྲ་རྗེས་ཤུལ་གནས་ཚུལ་སོགས་ང་ཚོ་ཉན་ད་ལྟ་ཡང་ལོག་བྱུང་དང་གནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་ས་འདུག་དེ་འདྲ་ཡིན་འདུག་ཅེས།